བཀྲ་ཤིས་བདེ་ལེགས། ང་ཡོད་ས་འདི་ད་ལྟ་འུ་ཚོ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཁྱིམ་སློབ་གྲྭ་ན་ཡོད། ད་ཐེངས་གི་ང་ཚོ་འདི་གི་ཅིག་བཅར་འདྲི་བྱེད་ས་དེ་འུ་ཚོ་ཁ་རྩང་སྔོན་མ་ཨུ་རུ་སུ་གི་ཕྱི་ཕྱོགས་ལ་ད་ཅིག་ཆར་ཆུ་གི་གནོད་སྐྱོན་མང་པོ་ཅིག་བྱུང་ཡིན། ཨ་ནི་དེའི་ཕྱོགས་ལ་ཚང་མ་ཅིག་ས་གནས་གང་སར་ནས་ཞལ་འདེབས་བསྡུ་རུབ་གནང་དགོས་རེད། ཡིན་ན་དམིགས་བསལ་གྱི་ཅིག་ད་ལྟ་འུ་ཚོ་བོད་ཁྱིམ་སློབ་གྲྭ་ཁོ་རང་ཚོ་གི་ཅིག་ཉི་མ་རེ་རེ་གི་ནང་ནས་ད་ཅིག་འགྲོ་སོང་གི་རྔན་པ་ཟེར་ཡ་དེ་ཨ་ནི་ཅིག་ཚང་མ་བསྡུ་རུབ་ཅིག་ད་དེ་གི་ཨ་ནི་ཞལ་འདེབས་ཕུལ་དགོས། དེའི་སྐོར་ལ་ང་རང་ཚོ་གི་ཅིག་ག་འདྲ་ཅིག་ཡིན་མིན་རྒྱུས་ལོན་བྱེད་དང་། ཁྱོད་རང་མཚན་ལ་ག་རེ་ཞུ་གི་ཡོད། ངའི་མིང་ལ་བསོད་ནམས་བདེ་སྐྱིད། ཨ་ནི་སློབ་གྲྭ་སྤྱི་ཁྱབ་རྒན་བདག་ཡིན། ངའི་མིང་ལ་བསྟན་པ་དར་རྒྱས་ཡིན། ཨ་ནི་ང་བོད་སྤྱི་ཁྱབ་རྒན་བདག་ཡིན། ཨ་ནི་ཁྱོད་རང་ཚོ་ད་ལྟ་འདི་གི་ཅིག་ཉི་མ་རེའི་ནང་ནས་ཅིག་ད་སློབ་གྲྭ་གི་ཁྱོད་རང་ཚོ་གི་རྔན་པ་ཟེར་ཡ་ཅིག་ཡོད་རེད་བ། རྔན་པ་ཟེར་ཡ་དེ་ཅིག་རུག་རུག་བྱས་ནས་ཡ་ཅིག་བསྡུ་དགོས་ཡ་གི་དམིགས་ཡུལ་འདྲ་བོ་ག་རེ་ཡིན་ན། ཨ་ནི་ང་ཚོ་རྔན་པ་ཟ་དགོས་ཡ་དེ་བསྡུ་ཡ་གི་དམིགས་ཡུལ་དེ་གཙོ་བོ་ག་རེ་ལབ་ན། ཨ་ནི་ད་ཨོ་རི་ས་ནང་ལ་ག་རེ་སའི་ཀློན་བྱུང་ནས་ཨ་ནི་བོད་མི་མང་པོ་ཞིག་ལ་བརྡབ་སྐྱོན་བྱུང་སྟེ། ཨ་ནི་ང་རང་ཚོ་ད་སྤུ་གུ་ངོས་ནས་ཨ་ནི་དངུལ་ཕྲན་བུ་ཞིག་བསྡུ་བ་ཡིན་ན་ཨ་ནི་དེ་ཕྲན་བུ་ཞིག་མ་ཞིག་མེད་ནའི་དེ་ཏིས་ཕན་ཐོགས་རེད་བསམ་ནས་ཨ་ནི་འོ་འདི་འདྲ་ཞིག་བསྡུ་གནང་རེད། ད་སློབ་ཕྲུག་ལ་ནི་དངུལ་ཞེ་དྲག་སྤྲད་ཡོད་མ་རེད། ཕྲན་བུ་ཞིག་སྤྲད་པ་ཡིན་ན་ད་དེ་ཏིས་གཅིག་མ་ཞིག་མེད་ནའི་ཡང་ཨོ་རི་ས་ལ་དེ་འདྲའི་དཀའ་ངལ་མྱངས་བསྡད་དུས་སྐབས་སུ་ར་བོད་མི་གཅིག་པ་གཅིག་ཡིན་པའི་ཆ་ནས་ཨ་ནི་དེ་འདྲ་ཞིག་ཕུལ་ཐུབ་ན་ཡག་པོ་འདུག་འགྲོ་བསམ་སོང་། ད་ལྟ་ཁྱོད་རང་ཚོ་བསྡུ་ཡ་གི་དངུལ་ཅིག་ཡོད་རེད་བ། དངུལ་དེ་ག་བ་ནས་བྱུང་དགོས་རེད། དངུལ་དེ་བྱུང་ས་ལ་ནི་སྤུ་གུ་རང་ཉིད་ལ་ནི་སློབ་གྲྭ་བསྡད་པའི་སྐབས་སུ་ནི་ཕ་མ་ཚོ་ཐག་རིང་པོ་ཡོད་དུས་ཙམ་པ་ལ་ནི་ཕ་མ་རང་ཉིད་ཀྱིས་ནི་སྤུ་གུ་ལ་ནི་རྔན་པ་རེ་ཚོ་ཟ་ཡ་ཆེད་དུ་ནི་དངུལ་ཕྲན་བུ་ཞིག་སྤྲོད་དགོས་རེད་ཡ། དངུལ་དེ་ནི་ཉི་མ་གཅིག་ནང་ལོགས་ལ་ནི་སྤུ་གུ་མང་ཉུང་ཡོད་དུས་ཙམ་པ་སྤུ་གུ་ངོ་རེ་ངོ་རེ་ནི་སྒོར་མོ་10་ནས་སྒོར་མོ་50་གི་མ་ནི་མང་ཆེ་ཨེ་འདྲ་རོ་ཞིག་ཟ་གོ་རེད། ནི་འོན་ཏེ་ནི་ཉི་མ་གཅིག་གི་ཟ་ཡ་གི་ནི་དངུལ་དེ་ནི་དེ་ལ་ཡ་ནི་ཨོ་རི་ཤ་ལ་ནི་ཞལ་འདེབས་རྒྱག་རེད་ཞུ་ཡིན། དངུལ་དེ་བསྡུ་རུབ་བྱས་ནས་ནི་ཡར་ག་འདྲ་བྱས་ནས་སྤྲད་དགོས་རེད། དེ་འདི་ག་འདྲས་སྤྲོད་དགོས་ལ་ཞུ་ན་ནི་ང་ཚོའི་རྒན་བདག་ངོས་ནས་ནི་ང་ཚོའི་སློབ་གྲྭ་ལྟ་གྲུབ་སློབ་དཔོན་འོག་ལ་ནི་རྒན་གྱི་འོག་ལ་ནི་ང་ཚོ་སློབ་གྲྭ་རྒན་བདག་10་ནང་10་གི་ནི་འཛིན་གྲྭ་ཆུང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 ་རྒན་བདག་ཡོད། ང་ཚོ་གོ་སྒྲིག་བྱས་དེ་ཚོ་ལ་ནི་གསལ་བསྒྲགས་བསྐྱངས་རོགས། ང་ཚོ་ཡིན་ནི་ཨ་འགྲོ་བྱེད་ཐུབ་ན་ཡག་པོ་འདུག་ཞེས་ནི་ཁོང་ཚོ་གི་ངོས་ནས་ནི་ང་ཚོ་ལ་ནི་ཚུར་ནི་སློབ་གྲྭའི་སྤུ་གུ་ཟེར་ནས་ནི་པེ་ཤ་བསྡུས་བྱས་དེ་ཤོར་ར་འོན་ཏེ་ཡ་ནི་ང་ཚོ་དབུ་འཛིན་བརྒྱུད་ལ་སྤྲད། དབུ་འཛིན་ནས་ནི་ཡ་དབུས་རྡ་སྟོད་བོད་ཁྱིམ་ལ་ནི་ཡར་སྤྲད་བྱས་ནི་རྡ་སྟོད་བོད་ཁྱིམ་ནས་ནང་སྲིད་ལས་ཁུངས་འདུ་བརྒྱུད་ནས་སྤྲད་རེད་ཞུ། ད་ལྟ་གི་དངུལ་བསྡུ་རུབ་དེ་ནང་ལ་དངུལ་ག་ཚོད་ཙམ་འབྱོར་ཡོད་རེད། ད་ང་ཚོས་ད་སློབ་གྲྭ་སྤུ་གུ་ཡིན་པ་དུས་ཙམ་པ་ལ་ནི་དངུལ་མང་པོ་ཞུ་མི་དུས་ཙམ་པ་ལ་ད་8000་ལྷག་ཙམ་ཡོད་རེད། བརྒྱད་ལས་ཏིས་མང་ཡོད་རེད། འདི་བསྡུ་དགོས་པའི་ད་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་ནི་ཨོ་རི་ཤ་ལ་ནི་ང་ཚོ་བོད་པའི་གཞིས་ཆགས་ལ་ནི་རླུང་འཚུབ་ཆེན་པོ་ཞིག་བརྒྱབ་འདུག་འོན་ཏེ་ལ་ནི་གནོད་སྐྱོན་ཆེན་པོ་ཕོག་དུས་ཙམ་པ་ནི་འདི་ལ་ང་ཚོ་རོགས་པ་བྱས་དེ་ཡིན། ནི་དམིགས་ཡུལ་གཙོ་བོ་དེ་ག་རེ་ཞུ་བ་ཡིན་ན་ནི་དང་པོ་དེ་ལ་ཡང་གོང་ས་མཆོག་གིས་ནི་ང་ཚོ་ལ་ནི་བཀའ་སློབ་མང་པོ་ཕེབས་ཀྱི་ཡོད་རེད། ནི་གཞན་ལ་ཕན་པ་སྒྲུབ་དགོས་ཟེར་ནས་བཀའ་སློབ་མང་པོ་ཕེབས་དུས་ཙམ་པ་ལ་ནི་དེ་ལ་ཡང་ནི་དངོས་སུ་ད་ང་ཚོ་སློབ་ཕྲུག་ངོས་ནས་ནི་ལག་ལེན་བསྟར་བྱས་པེ་ཤ་བསྡུ་བ་དེ་ཡིན། ནི་དམིགས་ཡུལ་གཉིས་པ་དེ་ག་རེ་ཞུ་བ་ཡིན་ན་ནི་ང་ཚོའི་སློབ་གྲྭ་ནང་ལོགས་ནས་ཡང་ནི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་ནི་ལས་རིམ་མང་པོ་སྤེལ་གྱི་ཡོད་རེད། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལས་རིམ་མང་པོ་སྤེལ་དུས་ཙམ་པ་ལ་ལས་རིམ་གཅིག་པུ་མ་ཡིན་པ་ནི་དེ་མཉམ་དུ་ནི་ལག་ལེན་ཞིག་བསྟར་ཐུབ་པ་ཡིན་ན་ནི་ཡག་པོ་འདུག་གསུངས་ཅིག་བྱས་ཅིག་ནི་དམིགས་ཡུལ་གསུམ་པ་དེ་ག་རེ་ཞུ་བ་ཡིན་ལབ་ན་ནི་ང་ཚོས་ད་སློབ་གྲྭ་ངོས་ནས་ནི་མི་གཞན་པ་ལ་ནི་རེད། ནི་སྤྱི་ཚོགས་ག་འདྲས་ཞིག་ཡིན་པ་ནི་རེད། ནི་སློབ་ཕྲུག་ངོས་ནས་ནི་མིག་དཔེ་བཟང་པོ་ཞིག་སྟོན་ཡ་ཆེད་དུ་ནི་ང་ཚོས་ནི་ད་ལྟ་པེ་ཤ་ཆུང་ཆུང་དེ་ནི་ཡར་བསྡུས་པ་ཡིན་ཞུ་ཡིན། ཨ་ནི་འདི་སྤུ་གུའི་ངོས་ནས་སོ་སོ་གི་ཅིག་ཉི་མ་ཉི་མ་གི་རྔན་པ་ཟ་ཡ་དེ་རུག་རུག་བྱས་ནས་ཡར་སྤྲད་མྱོང་ཡ་གི་དེ་འདྲ་ཡོད་རེད། དེ་ཕལ་ཆེར་ཐེངས་མ་དང་པོ་ཡིན་གྱི་རེད་ད་ལོ་དེ། ཁྱོད་རང་གི་ངོས་ནས་ཅིག་བསམ་ཚུལ་འདྲ་ག་འདྲ་ཅིག་བསམ་བློ་ནང་ག་རེ་འདྲ་ཅིག་ཤར་གི་འདུག་ངའི་བསམ་པ་ལ་ཨ་ནི་ད་དེ་གལ་སྲིད་དེ་འདྲ་བྱས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་ད་ང་ཚོ་སློབ་ཕྲུག་ཚོས་བྱས་པ་ཡིན་ན་ཨ་ནི་མི་མང་ད་གཞན་པ་ཡོད་ར། བོད་མི་གཞན་པ་ཡོད་ར། ཁོང་ཚོ་ད་སློབ་ཕྲུག་ཚོས་བྱེད་ཀྱི་འདུག་ད་ང་ཚོ་ད་མ་བྱས་ན་ག་འདྲས་ཟེར། ད་དེ་ནས་ཚོར་བ་གཞན་པ་ཞིག་སླེབས་བྱས་ཨ་ནི་ང་ཚོ་ད་ཨོ་རི་ས་དེ་ལ་རྒྱབ་སྐྱོར་ཆེ་ཡ་ཐོབ་ཀྱི་རེད་བསམ་ཡས་ཀྱི་རེ་བ་ཡོད་ངེས། ང་ལ་ཡང་ནི་བསམ་ཚུལ་ག་རེ་ཞུ་ཡ་ལབ་ན་ཨ་ནི་ད་ལྟ་བོད་པ་ནང་ལོགས་ད་བཙན་བྱོལ་བོད་པ་ནང་ལོགས་ལ་ནི་བོད་པ་ཉུང་ཉུང་རེད་དེ། ནི་དེའི་ནང་ལོགས་ལ་ནི་ཕར་ཚུར་ནི་རོགས་པ་བྱེད། ནི་ག་དུས་དཀའ་ངལ་འཕྲད་པ་ཡིན་ན་ནི་བོད་པ་ནང་ལོགས་ལ་ནི་རོགས་པ་བྱེད་ཡ་ན་ནི་དངོས་གནས་ནི་ང་ཚོ་མཐུན་སྒྲིལ་དགོས་དུས་ཙམ་པ་ལ་ནི་མཐུན་སྒྲིལ་ཡོད་ན་ནི་བོད་རང་བཙན་ནི་མགྱོགས་པོ་ཐོབ་ཐུབ་ར། འོན་ཏེ་མ་སོང་ཙང་ནི་མཐུན་སྒྲིལ་དེ་གལ་ཆེན་པོ་ཡོད་དུས་ཙམ་པ་ལ་ནི་བོད་པ་གཅིག་དཀའ་ངལ་འཕྲད་དུས་ཙམ་པ་ལ་ནི་དེའི་ཞོར་ལ་ནི་ང་ཚོ་སློབ་ཕྲུག་ངོས་ནས་རེད། བོད་པ་གང་ཟག་ངོས་ནས་ནི་རྒྱབ་སྐྱོར་བྱེད་ཐུབ་པ་ན་འོན་ཏེ་ཡག་པོ་ཡོད་རེད་ཞེས་ཞུ་ཡ་ཡིན། སྤྱིར་བཏང་ང་རང་ཚོ་གི་འོ་སུ་དེ་གི་བཙན་བྱོལ་ནང་ཡོད་མཁན་ས་གནས་གང་སར་ལ་ཅིག་ལོ་རྟག་པར་ཅིག་སོ་ཌ་ཚོང་རྒྱག་མཁན་ཡིན་ན་རེད། ཨ་ནི་ས་ཆ་གཞན་པ་ལ་འདི་འདྲ་བྱས་ནས་ཅིག་ཆར་ཆུ་གི་འདི་འདྲ་གནོད་པ་མང་པོ་ཅིག་བྱུང་གི་རེད། ཡིན་ན་དེའི་སྐབས་ལ་འདི་འདྲ་བྱས་ནས་གི་ཁྱོད་རང་ཚོ་ངོས་ནས་པེ་ཤ་བསྡུ་རུབ་བྱས་ནས་ཨ་ནི་སྤྲད་མྱོང་རེད་པས། སྔོན་མ་ཨ་ནི་ང་ཚོ་ཨེ་འདྲ་བྱུང་དུས་སྐབས་སུ་ར་ཨ་ནི་ཞལ་འདེབས་འདྲ་བོ་བསྡུ་མྱོང་ཡོད་རེད་བསམ་གྱི་འདུག་ཨ་ནི་གཞན་པས་ཡང་ང་ཚོ་ཞལ་འདེབས་འདྲ་བོ་ཚོ་ཨ་ནི་སྨོན་ལམ་འདྲ་བོ་འདོན་དེ་འདྲ་མང་པོ་བྱེད་ཀྱི་ཡོད་རེད། ཉི་མ་ཨེ་འདྲ་བྱུང་དུས་སྐབས་སུ་ཨ་ནི་ཨེ་འདྲ་འདྲ་བོ་ཤེས་ཀྱི། ད་ལྟ་བར་དུ་ཨ་འདྲ་ཞུ་ཞུ་ད་ང་ཚོའི་ལས་རིམ་དང་ལས་རིམ་ནས་ནི་ལས་འགུལ་རེ་ད་ལྟ་རེ་ད་ལྟ་ཞིག་ནི་དང་པོ་རུ་རེད། ང་ཚོ་ཡ་སློབ་གྲྭའི་འདོད་དེ་ནི་ཨ་འདྲ་རོ་ད་བོད་པ་ནང་ཁུལ་ལ་བྱུང་དུས་སྐབས་སུ་ནི་ང་རང་ཚོ་ངོས་ནས་ནི་སློབ་གྲྭའི་ངོས་ནས་ག་རེ་བྱེད་དགོས་ལབ་ན་ནི་སློབ་གྲྭ་གང་ཟག་ནི་ཚོགས་སྡེ་གཉིས་ཤིག་ནི་རང་དགེ་རྒན་རྣམ་པ་རེད། སློབ་ཕྲུག་གང་ཟག་གིས་དུས་ཚོད་བཏང་བྱས་ནི་དེ་ལ་ཡང་ནི་མཆོད་མེ་ཞལ་འདེབས་ཕུལ་རེད། ནི་ད་ག་ནང་བཞིན་ཞལ་འདོན་སྐྱོར་རེད། ཨ་འདྲ་ནི་ང་ཚོའི་སློབ་གྲྭའི་ངོས་ནས་ནི་རིམ་ནི་མང་པོ་སྤེལ་བཞིན་པ་རེད། ད་ལྟ་གི་བརྙན་འཕྲིན་འདི་བརྒྱུད་ནས་གི་ཨ་ནི་ཁྱོད་རང་ལ་དམིགས་བསལ་གི་ཅིག་མི་མང་ལ་མ་ཅིག་ཁྱབ་བསྒྲགས་ཟེར་དགོས་ན་རེད། སོ་སོ་གི་ཅིག་རེ་བ་ཟེར་དགོས་ན་རེད། འདི་འདྲ་ཞུ་ཡ་གང་ཡོད་པས། ཨ་ནི་ངས་བོད་མི་ཚང་མ་ག་ཅིག་ལབ་ཡིན་ལབ་ན། ཨ་ནི་མཐུན་སྒྲིལ་ཅིག་ལབ་ཡིན་ར། ཨ་ནི་ད་ང་ཚོ་བོད་མི་གཅིག་མཉམ་ཡིན་ན་སྡུག་སེམས་མཉམ་སྐྱེད་བྱུང་རེད་ལབ། ཨ་ནི་ཁ་ཤས་སྐྱིད་པོ་དང་འདི་འདྲ་བསྡད་ཡོད་མ་རེད། ག་ལ་ད་སྡུག་པ་བྱུང་བ་ཡིན་ནའི་ང་རང་ཚང་མ་འདི་ལ་རོགས་པ་བྱེད་ཀྱི་ཐབས་ཤེས་དང་འདི་འདྲ་བྱུང་རེད། ད་རེ་བ་ལ་ནི་འཚོ་བ་ལ་ནི་ད་བོད་པ་ནང་ཁུལ་དུ་དཀའ་ངལ་འཕྲད་པའི་སྐབས་སུ་ནི་དཀའ་ངལ་འདི་ལ་ནི་ད་ང་ཚོའི་སུས་ནས་ད་མི་ཚེ་ནང་དཀའ་ངལ་མང་པོ་འཕྲད་ཙམ་པ་ལ་དཀའ་ངལ་འདི་ལ་ནི་བོད་པ་ཡིན་དུས་ཙམ་པ་ལ་སུ་བོད་པ་ནང་བོད་པ་ཉུང་ཉུང་ཞིག་ལས་མེད་དུས་ཙམ་པ་ལ་དེ་ནང་ལ་ནི་རོགས་རམ་བྱེད། ཨ་ནི་རང་ཉིད་ཀྱིས་ནི་དེ་ལ་ནི་འཛུལ་ཞུགས་ཤིག་བྱེད་བྱེད་ནི་གར་ཕན་ཐོགས་ས་རེད། རང་ཉིད་ལ་ནི་དཔལ་འབྱོར་སྐྱོ་བོ་ཡིན་ནའི་ད་དུང་དེ་ལ་ནི་གང་བྱེད་ཐུབ་ས་རེད། ད་ཐ་ན་མ་ཎི་བཞི་པ་ནས་སྐྱོ་བ་ཡིན་ན་ནི་དངོས་གནས་ཁོ་རང་གིས་ནི་ད་ཕན་ཐོགས་ཀྱི་རེད་བསམ་གྱི་འདུག་འོ་འདི་རེ་བ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ།